ཏང་གི་ཚོགས་ཆེན་མ་འཚོགས་སྔོན་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཆེས་དཀོན་པའི་ངོ་རྒོལ་ཞིག་བྱུང་འདུག་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་སྤྱི་ཟླ་10པའི་ཚེས་16ཉིན་མ་འཚོགས་སྔོན་གཟའ་ཕུར་བུ་ཉིན་ཏེ་ཕྱི་ཚེས་13ཉིན་རྒྱ་ནག་གི་རྒྱལ་ས་པེ་ཅིང་གི་འཁྲུག་ཆ་དོད་པའི་ས་ཁུལ་ཧྲ་ཏེན་ཟེར་བའི་སི་ཐུང་ཟམ་ཆེན་གྱི་ཐོག་རས་གཞི་དཀར་པོའི་སྟེང་སྣག་ཚ་དམར་པོས་བྲིས་པའི་འཕྲེད་དར་མི་འདྲ་བ་ཁག་གཉིས་སྤྱད་དེ། རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་གནས་དབྱུང་གཏོང་དགོས་པ་དང་། སྤྱི་ཚོགས་དང་འབྲེལ་བའི་མི་དགོས་པ་ལྔ་ཡི་འབོད་ཚིག་བཀོད་དེ་ངོ་རྒོལ་གྱི་རྣམ་འགྱུར་བསྟན་འདུག་གནད་དོན་དབྱེ་ཞིབ་པ་ཚོས་དེང་སྐབས་རྒྱ་ནག་རྒྱལ་ས་པེ་ཅིང་དུ་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པ་མ་འཚོགས་པའི་སྔོན་ཙམ་ལ་ཡིན་སྟབས། གྲོང་ཁྱེར་ནང་ལྟ་སྲུང་ཧ་ཅང་ནན་པོ་བྱེད་བཞིན་ཡོད་མིན་ལ་མ་ལྟོས་པར། འདི་ལྟ་བུའི་ངོ་རྒོལ་གྱི་གནས་ཚུལ་ལྷག་པ་ནི་དོ་སྣང་བྱས་ཡོད་པའི་རང་བཞིན་ཞིག་ཡིན་པར་འགྲེལ་བརྗོད་བྱེད་བཞིན་འདུག་འཕྲེད་དར་རིང་ཐུང་གཉིས་བཅད་པའི་ནང་ནས་རིང་བ་དེ་ཡི་ཐོག་ལྟོ་ཆས་དགོས་པ་ལས་ཏོག་དབྱིབས་རྙིང་འགྱུར་བརྟག་དཔྱད་མི་དགོས། རང་དབང་དགོས་པ་ལས་བཀག་སྡོམ་སྟངས་འཛིན་མི་དགོས། ལ་རྒྱ་ཆེ་མཐོང་དགོས་པ་ལས་རྫུན་གཏམ་མི་དགོས། བསྒྱུར་བཅོས་དགོས་པ་ལས་རིག་གནས་གསར་བརྗེ་མི་དགོས། སྤྱི་འབངས་བྱེད་འདོད་པ་ལས་གཡོག་པོ་མི་བྱེད་ཞེས་པའི་ངོ་རྒོལ་གྱི་བརྗོད་ཚིག་བཀོད་འདུག་པ་དང་། ཡང་འཕྲེད་དར་ཆུང་བ་དེ་ཡི་སྟེང་སློབ་མཚམས་དང་ལས་མཚམས་བཞག་སྟེ་སྲིད་དབང་སྒེར་གཅོད་ཀྱི་དགྱེས་ཚོར་ནང་རུལ་པ་ཞི་ཅིན་ཕིང་གནས་དབྱུང་གཏོང་དགོས་པ་ཞེས་བཀོད་པ་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ནས་ཐོན་པའི་འདྲ་པར་ཁག་གི་ནང་མཐོང་རྒྱུ་འདུག་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20པའི་གནད་དོན་སྤྱི་དང་། ལྷག་པར་དུ་ཞི་ཅིན་ཕིང་རྒྱ་ནག་གི་ཏང་སྲིད་དམག་གསུམ་གྱི་འགོ་ཁྲིད་ད་དུང་ལོ་ངོ་5་མུ་མཐུད་གནས་རྒྱུའི་གནད་དོན་ཐད་གསར་འགྱུར་འགོད་སྤེལ་དང་དཔྱད་གཏམ་སོགས་ཤུགས་ཆེ་བྱེད་བཞིན་འདུག་ལ། གཟའ་ཕུར་བུའི་ཉིན་ངོ་རྒོལ་བྱུང་བའི་སྐོར་ཡང་རྒྱལ་སྤྱིའི་བརྒྱུད་ལམ་མང་པོའི་ནང་བཀོད་སྤེལ་བྱས་འདུག་དྲ་ལམ་ཐོག་འཕྲེད་དར་དེ་དག་གི་འདྲ་པར་ཙམ་མ་ཟད། ཟམ་པའི་སྟེང་དུ་བ་འཕྱུར་བཞིན་པ་འགྲེལ་བཤད་མེད་པའི་བརྙན་པར་ཞིག་ཀྱང་ཐོན་འདུག་ལ། དེ་བཞིན་ཉེན་རྟོག་མི་སྣ་འགའ་ཤས་དང་ཉེན་རྟོག་མི་སྣའི་མོ་ཊ་ཡོད་པའི་ཐོག་ཉེན་རྟོག་པ་དེ་དག་གིས་འཕྲེད་དར་ཕྱིར་བསྡུ་བྱེད་བཞིན་པའི་བརྙན་པར་ཡང་མཐོང་རྒྱུ་འདུག་གནས་ཚུལ་འདི་སྤྱི་ཚོགས་དྲ་ལམ་ཐོག་ཐོན་རྗེས། པེ་ཅིང་ནང་བཅའ་སྡོད་BBCདང་APལ་སོགས་པའི་གསར་འགོད་པ་ས་གནས་དེར་ཕྱིན་འདུག་BBCགསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ཁོང་ཚོ་ས་ཁུལ་དེར་སླེབས་སྐབས་ཉེན་རྟོག་པ་ཡོད་པ་ལས་དུ་བ་འཕྱུར་བ་དང་དེ་མིན་ངོ་རྒོལ་བྱུང་བའི་རྣམ་པ་གང་ཡང་མཐོང་རྒྱུ་མི་འདུག་ཞེས་བཀོད་འདུག་རྒྱ་ནག་དམར་ཤོག་ཚོགས་ཆེན་ཐེངས་20པ་དེ་སྤྱི་ཟླ་10པའི་ཚེས་16གཟའ་ཉི་མ་ནས་ཉིན་གྲངས་10འི་རིང་འཚོགས་གཏན་འཁེལ་ཡོད་པ་རེད།